རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་མཐར་ཕྱིན་ཡིན། ཨ་ནི་དེ་རིང་ངས་ཁ་པར་སྔོག་ཡག་གི་སྐོར་ལ་སོ་སོ་གི་བསམ་ཚུལ་ཞུ་དགོས་བསམ་སོང་། ད་དེང་སང་མི་ཏོག་ཙམ་ཆེན་པོ་ཆགས་སོང་ན། དེ་ལག་ཐོགས་ཁ་པར་མེད་མཁན་ཕལ་ཆེར་ཡོད་ཀྱི་མ་རེད་བ། མི་ཚང་མ་རེ་རེ་བྱས་ནས་ལག་ཐོགས་ཁ་པར་གཅིག་ཡོད་རེད། དེ་མི་ཁ་ཤས་ཡང་ལག་ཐོགས་ཁ་པར་གཉིས་གསུམ་དེ་འདྲ་ཡོད་མཁན་ཡང་ཡོད་རེད། སྔོན་མ་ཡིན་ན་ལག་ཐོགས་ཁ་པར་དེ་ལས་ཀ་གཙོ་ཆེ་ཤོས་དེ་ནི་ཕན་ཚུན་ཁ་པར་བཏང་ཡག་དང་སྐད་ཆ་བཤད་ཡག་དེ་ཆགས་བསྡད་ཡོད་རེད་བ། ཡིན་ནའང་དེང་སང་གི་ལག་ཐོགས་ཁ་པར་དེ་ད་རྦད་དེ་རྒྱ་སྐྱེད་ཕྱིན་ནས་ད་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཐུབ་པ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཁ་པར་བརྒྱུད་ནས་ཨ་ནི་ལས་ཀ་བྱེད་ཡག་ཡོད་རེད། ཁ་པར་བརྒྱུད་ནས་སློབ་སྦྱོང་བྱེད་ཡག་ཡོད་རེད། ཁ་པར་བརྒྱུད་ནས་རྩེད་མོ་རྩེ་ཡག་ཡོད་རེད། ད་དེ་ལས་ཀ་མང་པོ་ཞེ་པོ་ཅིག་ཁ་པར་དེ་བརྒྱུད་ནས་ནི་བྱེད་ཐུབ་ཀྱི་ཡོད་རེད། ནི་དེ་འདྲ་ཡིན་པ་ཡིན་དུས་ཨ་ནི་དེང་སང་མི་མང་པོ་ཞེ་པོ་ཅིག་ཨ་ནི་ཁ་པར་དེ་གི་སྒང་ལ་ནི་དུས་ཚོད་མང་པོ་བཏང་བསྡད་ཀྱི་ཡོད་རེད། དེ་ང་ཡང་གཅིག་པ་རེད། ཁ་པར་དེ་གི་སྒང་ལ་དུས་ཚོད་མང་པོ་བཏང་བསྡད་ཀྱི་ཡོད། དཔེར་ན། དྲ་ལམ་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ངོ་དེབ་དང་། ཨ་ནི་བརྙན་ཐུང་ལྟ་ས་ལ་ཆ་བཞག་པ་ཡིན་ན་ནི་ཡུ་ཊུབ། དེ་ནས་ད་ག་ནང་བཞིན་ནི་ཚིག་མཛོད་ལ་ཆ་བཞག་པ་ཡིན་ན་ཨ་ནི་དེ་སྨོན་ལམ་ཚིག་མཛོད་བཟོ་འདྲ་པོ་དང་། ད་དེ་དུས་ཚོད་མང་པོ་ཞེ་པོ་ཅིག་ཨ་ནི་ཁ་པར་དེ་གི་སྒང་ལ་བཏང་བསྡད་ཀྱི་ཡོད། ད་དེ་ཚོ་ལ་བེད་སྤྱོད་ཡག་པོ་བཏང་ཤེས་པ་ཡིན་ན། དེ་སློབ་སྦྱོང་གི་མཐུན་རྐྱེན་ཆགས་ཐུབ་ཀྱི་ཡོད་རེད་བ། དཔེར་ན་ངོ་དེབ་ལ་ཆ་བཞག་པ་ཡིན་ན། ད་སྐད་ཡིག་སྦྱང་མཁན་ལ་ཆ་བཞག་པ་ཡིན་ན། ད་ངོ་དེབ་དེ་གི་སྒང་ལ་སོ་སོ་སྐད་ཡིག་དེ་གི་ཐོག་ནས་རྩོམ་བྲིས་ཡ་ཡོད་རེད། ཨ་ནི་མི་གཞན་པའི་རྩོམ་ཡང་ལྟ་ཡ་ཡོད་རེད། ཨ་ནི་ངོ་དེབ་ཀྱི་སྒང་ལ་ནི་ཕན་ཚུན་མཆན་བཀོད་ནས་ཨ་ནི་ཕན་ཚུན་བགྲོ་གླེང་བྱེད་ཡ་ཡོད་རེད། དེ་ཡིས་སྐད་ཡིག་སྦྱོང་བ་ལ་དཔེ་ཕན་ཐོགས་ཐུབ་རེད་བ། ཨ་ནི་ད་ག་ནང་བཞིན་དེ་ཡུ་ཊུབ་ལ་ཆ་བཞག་པ་ཡིན་ན་ཨ་ནི་དེ་གི་སྒང་ལ་ཨ་ནི་མཁས་པ་རྣམས་ཀྱི་གསུང་བཤད་དང་། ཨ་ནི་ད་ག་ནང་བཞིན་ཨ་ནི་དཔེ་ཁྲིད་དང་། དེ་ནས་ཚན་རིག་གི་འཛིན་གྲྭ། ཨང་རྩིས་ཀྱི་འཛིན་གྲྭ། དེ་ནས་ད་སྐད་ཡིག་འདྲ་མི་འདྲ་གི་འཛིན་གྲྭ་དེ་འདྲའི་སྒང་ལ་བཅུག་བཞག་གི་ཡོད་རེད་བ། དེ་རང་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་ལ་བལྟས་ནས་དཔེ་ཕན་ཐོགས་ཐུབ་ཀྱི་ཡོད་རེད་བ། ད་ག་ནང་བཞིན་ཨ་ནི་ང་ད་ལྟ་ནང་བཞིན་དེ་བརྙན་ཐུང་བཟོས་ནས་ཨ་ནི་ཡུ་ཊུབ་སྒང་ལ་བཞག་བསྡད་ཡ་དེ་འདྲས་བྱས་ནས་ངས་བོད་སྐད་སྦྱང་བ་ལ་དཔེ་ཕན་ཐོགས་ཐུབ་སོང་ཟེར་འདྲ་གི་ཚོར་སྣང་ཅིག་ཡོང་གི་འདུག་ད་དེ་ཡག་པོ་སྤྱོད་ཤེས་པའི་སྐད་ཆ་རེད་བ། དེ་ཡག་པོ་སྤྱོད་ཤེས་པ་ཡིན་ན་དེ་སློབ་སྦྱོང་གི་མཐུན་རྐྱེན་འགྲོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་གལ་སྲིད་དེ་ད་ཡག་པོ་སྤྱོད་མ་ཤེས་པ་བྱས་ནས་ཨ་ནི་ད་དེ་རྦད་དེ་དེ་ཚོ་གི་ནང་ལ་མགོ་འཁོར་ནས་བརྙན་ཐུང་གཅིག་རྗེས་གཉིས་མཐུད་དེ་འདྲའི་བལྟས་བསྡད་པ་ཡིན་ན། དེ་ཕལ་ཆེར་སློབ་སྦྱོང་གི་འགལ་རྐྱེན་ཆགས་ཡ་མ་གཏོགས་མཐུན་རྐྱེན་གང་འགྲོ་གི་མ་རེད་བསམ་གྱི་ཡོད། ད་དེ་ང་ཡང་མཚམས་མཚམས་དེ་འདྲའི་ལྟ་ཡ་ཤོར་འགྲོ་གི་འདུག་དེ་བརྙན་ཐུང་དང་གཅིག་རྗེས་གཉིས་མཐུད་རྒྱུན་མ་ཆད་པ་དེ་འདྲས་བལྟས་བསྡད་ཡ་དེ་འདྲས་ཤོར་འགྲོ་གི་འདུག་དེ་དངོས་གནས་ད་དེ་སོ་སོ་ལ་སོ་སོ་གི་སློབ་སྦྱོང་ལ་དཔེ་གནོད་ཀྱི་རེད་བསམ་གྱི་འདུག་དེ་ཡང་གལ་སྲིད་ད་འདོད་ཆགས་ཀྱི་གཞན་དབང་དུ་འགྲོ་ཡག་གི་མཚན་གཞི་ཅིག་བཞག་དགོས་པ་ཡིན་ན། ད་དེ་ཕལ་ཆེར་འདི་བཞག་དགོས་ཡ་བཟོ་འདྲ་པོ་ཅིག་ཡོད་རེད། མཚམས་མཚམས་དེ་རྦད་དེ་ཁ་པར་ནང་སྒང་ལ་མགོ་འཁོར་བྱས་ནས་སོ་སོ་གི་སེམས་རྦད་དེ་ཁ་པར་ནང་ལ་ཐིམ་བསྡད་ཡ་འདྲ་གི་ཚོར་སྣང་དེ་འདྲས་ཡོང་གི་འདུག་ད་དེ་འདྲས་ཡིན་པ་ཡིན་དུས། ང་དེ་བཀག་ཡག་གི་ཐབས་ཤེས་ག་རེ་བཏང་གི་ཡོད་ཟེར་ན། དཔེར་ན་གུང་སེང་མ་ཡིན་པའི་ཉིན་མོ་ཆ་བཞག་པ་ཡིན་ན། འདི་ཞོགས་ཀས་ལངས་ཚར་ནས་དེ་དམ་བཅའ་ཅིག་བཞག་གི་ཡོད། དམ་བཅའ་ག་རེ་རེད་ཟེར་ན། ང་དེ་རིང་ཨ་ནི་ཆོ་མེད་རྒྱུ་གི་བརྙན་ཐུང་དེ་འདྲས་ལྟ་གི་མེད། དེ་འདྲས་ཀྱི་དམ་བཅའ་བཞག་གི་ཡོད། ང་དེ་དམ་བཅའ་དེ་བཞག་ནས་ང་ལ་དཔེ་ཕན་ཐོགས་ཀྱི་འདུག་ཨ་ནི་ག་རེ་རེད་ཟེར་ན། དཔེར་ན། དེ་ཞོགས་ཀས་དེ་དམ་བཅའ་ཅིག་བཞག་རོགས། ཨ་ནི་དེ་རྗེས་ལ་གལ་སྲིད་མཚམས་མཚམས་དེ་ཁ་པར་ལྟ་འདོད་ཡོད་པ་བྱས། ཨ་ནི་ཁ་པར་ཡར་ལངས་ནས་གཅིག་དེ་ད་གཅིག་གཉིས་ཅིག་བལྟས་པ་ཡིན་ན། དེ་ལམ་སང་དེ་དམ་བཅའ་དེ་དྲན་ནས་ཨ་ནི་མཚམས་བཞག་ཐུབ་ཀྱི་རེད། ནི་དེ་འདྲ་ཡིན་པ་ཡིན་དུས་ད་གི་ཐབས་ཤེས་དེ་ང་ལ་དཔེ་ཕན་ཐོགས་སོང་། ལགས་སོ། ཨ་ནི་དེ་རིང་དེ་ཙམ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།